དུས་གསུམ་བདེ་གཤེགས་རྒྱལ་བ་འཁོར་དང་། འདུ་བྱེད་ཐམས་ཅད་མ་ལུས་ཁོངས་སུ་གསོལ། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ། གྲུབ་པའི་རིག་འཛིན་བྱང་ཆུབ་གོ་འཕང་ཐོབ། སྐུ་གསུང་ཐུགས་ཀྱི་རྡོ་རྗེ་སྒྲུབ་པའི་ཕྱིར། ཡི་དམ་ལྷ་དང་རྡོ་རྗེ་སློབ་དཔོན་དང་། གསང་བའི་དམ་ཚིག་གྲངས་སུ་གནས་པ་ལ། དམ་ཆོས་བཀའ་ལས་འདའ་བར་མི་བགྱི། ལས་དང་སྐལ་བ་ཉེ་བར་སྐལ་བར་གྱུར། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་དང་། ཕྲག་དོག་ལ་སོགས་གཞོན་ནུའི་ནོར་གྱིས་སྦགས། རྡོ་རྗེ་སློབ་དཔོན་བསྟན་པ་སྒྲོན་མེ་ལ། སྙིང་ནས་མི་ཕྱེད་དམ་ཚིག་ཉམས་པ་དང་། དམ་ཚིག་གཅིག་པའི་རྡོ་རྗེ་བུ་རྣམས་ལ། ངན་སེམས་ལོག་པར་ལྟ་བ་ལ་སོགས། སྐུ་ཡི་དམ་ཚིག་ཉམས་པ་མཐོལ་ལོ་བཤགས། ཡི་དམ་ལྷ་ཡི་ཕྱག་རྒྱ་མ་བསགས་ཅིག་ངག་གི་བསྙེན་པ་གྲངས་ལས་བྱས་པ། དུད་འགྲོའི་ལུས་ཀྱི་མཆོད་པ་ཁྱད་པར་དུ། མྱུར་འགྲུབ་སྐོང་བ་ཆོ་ག་མ་བགྱིས་ཏེ། བཀའ་ལྟར་མ་བྱས་གཞུང་གི་ངོ་མ། གསུང་གི་དམ་ཚིག་ཉམས་པ་མཐོལ་ལོ་བཤགས། རྡོ་རྗེ་སློབ་དཔོན་བྱམས་པའི་བཀའ་དྲིན། སྙིང་གི་རྒྱུད་ནས་སེམས་ཀྱི་དཀྱིལ་དུ་བཞག་ཚུལ་གྱི་མན་ངག་བྱམས་པའི་དམ་ཚིག་འདྲེས། གསང་གསུམ་འདི་ནི་ཇོ་བོ་མ་ལ། ཐུགས་ཀྱི་དམ་ཚིག་ཉམས་པ་མཐོལ་ལོ་བཤགས། ཆོས་རྣམས་ཉམས་པ་ཉིད་དུ་མ་རྟོགས་ཏེ། ཡན་ལག་དམ་ཚིག་ཉམས་པ་མཐོལ་ལོ། ལེ་ལོ་ཉམས་ལ་གཉིད་ཀྱི་དབང་གྱུར་ཏེ། ཉེར་འགྲོ་དམ་ཚིག་ཉམས་པ་མཐོལ་ལོ། ལུས་ངག་ཡིད་ཀྱི་བསྲུང་བྱ་ཐེབས་པ་ལ། སྐུ་གསུང་ཐུགས་ཀྱི་དམ་ཚིག་ཉམས་པ་བཤགས། རྗེ་བཙུན་བླ་མ་རྣམས་ཀྱི་སྤྱན་ལམ་དུ། ཡོ་བྱད་ཆུད་ཟོས་བྱུང་བ་མཐོལ་ལོ་བཤགས། ཡི་དམ་ལྷ་ཚོགས་རྣམས་ཀྱི་སྤྱན་ལམ་དུ། མངོན་མཐོ་སྤང་བླང་བྱས་པས་མཐོལ་ལོ། མཁའ་འགྲོ་བདེ་གཤེགས་རྣམས་ཀྱི་སྤྱན་ལམ་དུ། ཁས་བླངས་དམ་ཚིག་ཉམས་པ་མཐོལ་ལོ་བཤགས། ཆོས་སྐྱོང་སྲུང་མ་རྣམས་ཀྱི་སྤྱན་ལམ། གཏོར་མ་ལོག་ལྟར་བཤམས་པ་མཐོལ་ལོ་བཤགས། དུས་གསུམ་ཕ་མ་རྣམས་ཀྱི་སྤྱན་ལམ་དུ། དྲིན་ལན་ལེན་གྱིས་མ་བཅག་མཐོལ་ལོ། མཆེད་དང་ལྕམ་དྲལ་རྣམས་ཀྱི་སྤྱན་ལམ་དུ། དམ་ཚིག་བརྩི་མཐོང་ཆུང་བ་མཐོལ་ལོ་བཤགས། རིགས་དྲུག་སེམས་ཅན་རྣམས་ཀྱི་སྤྱན་ལམ། སྙིང་རྗེ་ཕན་སེམས་ཆུང་བ་མཐོལ་ལོ་བཤགས། སོ་སོ་ཐར་པ་རྣམས་ཀྱི་སྡོམ་པ་དང་། བྱང་ཆུབ་སེམས་དཔའ་རྣམས་ཀྱི་བསླབ་པ། རིག་པ་འཛིན་པ་སྔགས་ཀྱི་དམ་ཚིག་སོགས། ཉམས་པ་ཐམས་ཅད་མཐོལ་བཤགས་མི་བྱ་བོ། དམན་པའི་ལུས་ཀྱིས་སྐྱོན་ཅན་སྟོན་པར། དུས་གསུམ་བྱས་པའི་སྡིག་སྒྲིབ་མཐོལ་བཤགས་ནས། འཚམས་པར་མཛད་ནས་སྐུ་གསུང་ཐུགས་ལ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། ཨོཾ་བཛྲ་སཱ་ས་མ་ཡ་མ་ནུ་བྷ་ལ། བཛྲ་སཱ་ཅི་ནུ་བྷ། ཏི་ཏྲ་ཏི་ཏྲ་མེ་བྷ་ཝ། སུ་ཏ་ཁྱ་ཡ་མེ་བྷ་ཝ། སུ་བྷ་ཁ་ཡ་མེ་བྷ། ཨ་ན་ར་ཏ་མེ་བྷ་ཝ། སརྦ་སིདྡྷི་མེ་ཏྲ་ཡ་ཏ། སརྦ་ཀརྨ་སུ་ཏ་མེ་ཙེ་ཏམ། ཤྲི་ཡམ་ཀུ་རུ་ཧ་ཧོ་བྷ། སརྦ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བྷ་མ་ས་མ་ཡ་སཱ་དྷུ།